རིན་པོ་ཆེ་མཆོད་པར་བགྱི། དེ་བཞིན་བདེ་བར་གཤེགས་པའི་གསུང་རབ་ཟབ་མོ་རྣམས་ཐོས་བསམ་སྒོམ་གསུམ་གྱིས་རྗེས་སུ་བགྱི་བ་དང་དགེ་བའི་བཤེས་འདི་དངོས་སུ་ན་འདི་དེ། དངོས་སུ་འདོན་པ་དེ་ནི་ཁྲོ་བའོ་ཞེས་པ་རེད་ཤག་འདི་ཀ་དག་རེད། འདི་ཀ་དག་དང་འདི་གཉིས། འདི་ཀྱང་ད། ཐ་སྙད་ཡོད་ཐ། འདི་ལ་ཐ་སྙད་ཡོད་ཐ། དེ་ན་དགག་བྱ་དང་བསྒྲུབ་བྱ་གི་རྣམ་པ་ཅན་ཡོད་ཐལ། ཡོད་ཐལ། ག་ས་ན་ཀ་དག་རྐྱང་པ་འདོད་པ་དང་ཀ་དག་གྲུབ་མཐའ་རྐྱང་པ་འདོད་པ་ལ་དགག་པ་ཡིན་ཞིང་། དེ་དགག་སྒྲུབ་ཀྱི་རྣམ་པ་ཕྱེ་མ་ཅི་ཕྱེ། དངོས་སུ་མི་བདེན་པའི་ཕྱིར་དང་། དངོས་སུ་མི་བདེན་པའི་ཕྱིར་དང་དགག་སྒྲུབ་ཀྱི་རྣམ་པ་མ་ཡིན་པར་ཐལ། དངོས་སུ་མི་བདེན་ཏེ་ཟེར། སེམས་ཀྱི་དྲི་མ་སྤང་དུ་མི་རུང་བ་དེ། དགག་བྱ་དང་སེམས་ཀྱི་དྲི་མ་སྤང་དུ་རུང་བ་དེ་བསྒྲུབ་བྱ་ཡིན་ཞིང་། རྟགས་མ་གྲུབ། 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 ཨ་ནི་རང་ལུགས་ལ་སེམས་ཀྱི་དྲི་མ་སྤང་དུ་རུང་བ་མ་ཡིན་པར་ཐལ། འདོད་སོ། དྲི་མ་སྤང་དུ་རུང་བ་མི་འགྲུབ་པར་ཐལ། འདོད་སོ། འདོད་སོ། ལུགས་ལ་སེམས་ཀྱི་དྲི་མ་སྤང་དུ་མི་རུང་ཕྱིར། ཡིག་ཆ། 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 ཡ་སེམས་ཀྱི་དྲི་མ་སྤང་། འབྲས་བུ། ཅིའི་ཕྱིར་བཏགས་པ་ནི་འབྲས་བུའི་སྒོ་ནས་འབྲས་བུ་གཅིག་པ་རེད་ལ་དོ། འདི་འགྲོ་དོ། གཉིས་ཀ་མཐར་ཐུག་གི་འབྲས་བུ་དེ་རྫོགས་པའི་སངས་རྒྱས་འགྲུབ་ཀྱི་ཡོད། ཐེག་པ་ཆེ་ཐེག་པ་ཆེའི་ལམ་ཐེག་པ་ག་རེ་གི་ལམ་ག་རེ་ཞིག་མཐར་ཐུག་གི་འབྲས་བུ་དེ་སངས་རྒྱས་ག་རེ་ཐོབ་དགོས་རེད། ཐེག་པ་ཆེན་པོའི་ལམ་གྱི་སངས་རྒྱས་ཐོབ་དགོས་རེད། འགྲུབ་དགོས་རེད། ཡིན་ན་འགྲུབ་དགོས་རེད། མཆོད་པ་ཆེན་པོ་དང་མ་ཚང་བ་ཡིན་པ། སྤང་བླང་ཉམས་ལེན་བྱ་དགོས་ན་དེ་ལ་ཉམས་ལེན་བྱ་དགོས་ན་མཐར་ཐུག་གི་འབྲས་བུ་ཐོབ་པར་བྱེད་པ་ཐེག་པ་ཆེན་པོའི་ལམ་གྱིས་ཐོབ་དགོས་རེད། དེ་འགྲུབ་དེ་ད་དུང་ག་རེ་ཟེར་ནས་གི་སྔགས་ཀྱི་དེ་ད་ལ་ག་མདོ་དེ་ངས་ད་ག་མདོ་ནང་ལ་ག་རེ་རེད། དེ་གི་གསང་སྔགས་ཀྱི་མཐུ་ལ་བརྟེན་ནས་གི་སངས་རྒྱས་འགྲུབ་པས་བཀག་པ་མི་རུང་མོད་ཀྱི་ལོ་དོ། ཚོང་ས་དེ་སོང་། གསང་སྔགས་ཀྱི་གི་རེད་བ། དེ་ཡང་གསང་སྔགས་ཀྱི་ཐབས་ལམ་རེད། བཀག་པ་མི་རུང་སངས་རྒྱས་ཀྱི་རེད། བཀག་མི་རུང་མ་རེད་ཟེར། འོ་ན། ཐབས་ལམ་རེད། ཡ་སོང་དེ་དེ་མ་ཡིན་ཟེར། འབྲས་བུ་ལ་ཁྱད་པར་ཡོད་ཀྱི་རེད་ཟེར། འགྲོ་བ་རེད། དཀར་ཟས། ལེའུ་ཆེན་13་མི་འདུག་བ། འབད་ནས་རོ། དཀར་ཟས་ནས་ཀྱི་ས་འདི་བདེ་བ་སྐྱིད་པའི་བདེ་བ་སྐྱིད་པའི་ས་ཀྱི་ཡོད་པའི་ཕྱིར། མཐར་ཐུག་གི་འབྲས་བུ་ཐོབ་པར་བྱེད་པ་ལ་ཤེས་པ་ནམ་སྟོང་པར་འགྱུར་རོ། དེ་རྣམས་ཀྱི་འཁོར་ཐམས་ཅད་སངས་རྒྱས་སོ་ཟེར་དུས་དེའི་སྐབས་སུ་ལ། དེ་ཚོ་ཚང་མ་རྫོགས་ཆེན་ཉམས་ལེན་བྱེད་པ་དང་། དེ་སངས་རྒྱས་མཁན་དེ་སངས་རྒྱས་མཁན་བྱོས་ར། དེ་སངས་རྒྱས་མཁན་དེ་རྫོགས་ཆེན་ཉམས་ལེན་བྱེད་པ་དང་། མ་རྫོགས་ཆེན་ཉམས་ལེན་བྱེད་པ་དང་། རྫོགས་ཆེན་ཉམས་ལེན་བྱེད་ཚུལ། དང་པོ་རྫོགས་ཆེན་སྐོར་རྩ་བསྟན་ཡོད་མ་རེད། སྟོན་པ་ཞལ་མཇལ་བ་དང་གསུང་ཐོས་པ་དང་ཞལ་དངོས་སུ་མཇལ་བ་དེ་ནི། དེ་སངས་རྒྱས་ལ་ར་མདོ་ཡི་ལུགས་ལ་མདོ་ཡི་ལུགས་ལ་སྤྱིར་བཏང་དེ་སངས་རྒྱས་པ་དེ་ད་དམིགས་བསལ་ཡིན་ར་དེ་གཅིག་ར། དེ་ནི་གཅིག་དེ་རེད། གྲུབ་པའི་ད་གྲུབ་པའི་འབྲས་བུ་ཁྱད་པར་ཤོར་བ་དང་། ཐེག་པ་སོ་སོའི་ལུགས་ཀྱི་གྲུབ་པའི་འབྲས་བུ་ལ་ཁྱད་པར་ཡོད་རེད། ཐེག་པ་གསུམ་ལབ་དགོས་ར། ད་ཐེག་པ་གསུམ་ད་གི་ཐོག་ལ་བྱང་སེམས་གབ་པའི་འགྲེལ་པ་ནང་ལ། གྲུབ་པ་ཕྱུག་པོ་དེ་ཡིན་པ་ཚོས་ཞིང་པ་ཡིན་ན་འདྲ་སོ་ནམ་ཞིང་པ་སོ་ནམ་ཡིན་ན་འདྲ་ཚོང་པ་ཡིན་ན་འདྲ་ཇག་པ་ཕྱུག་པོ་ཟེར་ནས་ར། ད་ཕྱུག་པོ་དེ་ད་གཅིག་གི་ལམ་ལ་ཞུགས་ནས་དེ་མ་ར་དེ་མིན་ན་ཚང་མ་ཇག་པ་རང་ཡིན་པ་དང་ཇག་པ་ཅན་ཕྱུག་པོ་ཡིན་པ་དང་ཇག་པ་ཅན་ནི་ཕྱུག་པོ་ཆགས་པ་ཡིན་པ་དང་མ་རེད། ད་ཁོ་ཞིང་པ་སོ་ནམ་ཕྱུག་པོ་ཆགས་པ་དེའང་ཇག་པ་ཅན་ནི་ཕྱུག་པོ་ཆགས་པ་གཅིག་པ་ཡིན་པ་དང་གཅིག་པ་རེད། ད་སངས་རྒྱས་པ་དེ་གཅིག་པ་རེད། ད་གཅིག་དེ་རྫོགས་ཆེན་ལུགས་རང་རེད་དོ། དེ་ནི་ལམ་ཉེ་རིང་གང་ཚང་མ་ཁྱད་པར་མེད་པའི་ཕྱིར། ལམ་ཉེ་རིང་མི་འདུག་ལམ་ཉེ་རིང་། ད་དཔེར་ན་གང་ལྟར་གྲུབ་པའི་ས་རང་ནང་ལོགས་ལ་ཨ་ནི་འབྲས་བུ་ཐེག་པ་ཆེན་པོ་དང་ཁྱད་པར་མི་འདུག་ར། ལུང་གི་གྲུབ་ཚུལ་དེ་ར། སྔགས་གོང་མ་དེ་དག་དེ་གི་ནི་དེ་གི་ལུང་དེ་གི་ག་རེ་བསྟན་རེད་ལབ་དུས་ཙམ་པ་ལ་ད་དེ་སོ་ར་དེ་ཤེས་ད་ང་ཚོ་སྔོན་གྱི་ཐུགས་ཡོད་པའི་ཤེས་རྫོགས་ཏེ་ཀུན་རྫོབ་ཐེག་པའི་གི་འབྲས་བུ་དེ་ར། འབྲས་བུ་དེ་བས་ནི་ག་དེ་ལ་ཐེག་པ་ཆེན་པོ་དང་ཁྱད་པར་མི་འདུག་ར། ཐེག་པ་འོག་མ་འོག་མ་ལ་ལ་ཤན་དབྱེ་ཡོད་དུས་ག་ཚོད་ལ་ཁོ་རང་ཁོ་རང་ལ་རྟག་ཆད་མཐའ་རེ་རེ་ལྷུང་འདུག་ལབ་གི་ར། རྟག་ཆད་མཐའ་ལྷུང་ལབ། མཐར་ཐུག་ང་ཚོ་འདི་གསུམ་ར། མཐར་ཐུག་ཐེག་པ་གཅིག་འདོད་དང་མཐར་ཐུག་ཐེག་པ་གསུམ་འདོད་ཟེར་བྱེད་ཨ། ད་དེ་ནང་བཞིན་གྱི་ད་ལྟ་འདི་ལ། ཕྱི་འདུལ་བའི་འཇུག་པ། ནང་གསང་སྔགས་འཇུག་པ། གསང་བ་རྫོགས་ཆེན་ཟེར་དུས་དེ་གསུམ་དེ་འབྲས་བུ་རེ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 ་ཐོབ་ཀྱི་ཡོད་རེད། ཨོ་དེ་ར། ད་དེ་སྤངས་རྟོགས་མཐར་ཐུག་རེ་རེ་ཐོབ་ཀྱི་ཡོད་སོ་སོ། ཡེ་ཤེས་ཚོགས་ཀྱི་སྟོང་པའི་གང་གི་སྐབས་སུ་ཡེ་ཤེས་དེ་ཚོགས་གང་ཡོད་པ་དང་། དེ་དེ་ཚོ་རིམ་པ་བཞིན་དུ་བསྟན་པ་ཡིན་པའི་ཕྱིར། ཨོ་ལགས་སོ། ཡ། དེ་ནས་ཡོང་དུས་ན། ད་དེ་དམིགས་བསལ་གྱིས་ད་སྤྱིར་བཏང་གི་ཐ་སྙད་ལྔ་ཡི་ནང་དུ་སྙིང་ནང་དུ་གནས། ག་རེ་ཟེར། སྙིང་གཅིག་པུ་ལ་གནས་ལ། གཞན་པ་ཐ་སྙད་ལྔ་ཡི་ནང་ལ་ཐ་སྙད་པའི་ཚུལ་ཡོད་ད། ཡ། ཐ་སྙད་ཀྱི་ཚུལ་དུ་ཡོད་ད། གནས་བྱ་སུ་རེད། གནས་གཞི་སུ་རེད། ཡ། ད་དེ་ཡོད་ལ། སོ། ཕྱི་ནང་ལ་ཁྱབ་ཡོད་རེད། ཁྱབ་ཡོད་རེད། ཁྱབ་ཡོད་རེད། ཡིན་ན་གནས་ས་ངོས་འཛིན་བྱེད་ཐུབ་ཀྱི་རེད། གནས་བྱ་དང་གནས་གཞི་གཉིས་སུ་འདུག་གནས་བྱ་ཁྱབ་ན་ག་རེ་ཁྱབ་ཐུབ། གནས་པ་བཞི་ཀུན་ཡིན་ལ་དེ། གནས་པ་བཞི་ཀུན་ཡིན། གནས་པ་བཞི་ཀུན་ཡིན་དེ་ལ་མ་ད་ཀུན་ཡིན་ཞིག་དེ་ར་ར། གནས་པ་བཞི་ཡིན། མ་ཀུན་ཡིན་ཞིག་མ་ཨེ་ཡིན་ད། མ་ཀུན་གྱི་ཡེ་ཤེས་དང་ཁོ་མ་ཀུན་གྱི་ཡེ་ཤེས་དང་ཁོ་རིག་པའི་ཡེ་ཤེས་གཉིས་ཀྱི་མ་མ་གཉིས་རྩ་ད། ད་གནས་པ་བཞི་ཀུན་གྱི་དེ་ན་མ་ད་མ་ཀུན་གྱི་ཡེ་ཤེས་དེ་རང་བཞག་པ་ཡིན་པའི་ཕྱིར། དེ་བསྟན་དགོས་ད། མ་དེ་སེ་ཨ། ཡང་ན་མི་ཁྱི་མ་ཁྱི་བསྟན་ནས་སངས་རྒྱས་ང་ཚོ་མ་གཏོགས་དེའི་ནང་ལ་ཆེན་པོ་ཅིག་བསྟན་ཡོད་རེད། དེའི་ནང་ལ་ཆེན་པོ་ཅིག་བསྟན་ཡོད། དེ་ལམ་སང་སངས་རྒྱས་རེད། དེའི་ནང་ལ་ཆེན་པོ་བསྟན་པ་དེ་སངས་རྒྱས་རེད། དེ་སངས་རྒྱས་རེད། གནད་འགག་དེ་རེད་བ། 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 ཐོད་རྒལ་ཉམས་ལེན་བྱས་པ་ཡིན་ན་སྒྱུ་ལུས་འཕོ་བ་ཆེན་པོའི་སྐུར་སྐྱེ་ཐུབ་པ་དང་། ཆོས་སྤྱོད་ཁོ་ན་ཉམས་ལེན་བྱས་པ་ཡིན་ན་བར་དོ་རྟོགས་ནས་ར་སངས་རྒྱས་པ་གི་གནད་འགག་དེ་བསྟན་ཐུབ་པ་རེད་མ་གཏོགས་པ་རེད་བ། དེ་མ་གཏོགས་པ་དེ་ཅི་ཁ་གསལ་པོ་ཡོད་མི་དེ་དང་ཨ་ནི་རྒྱ་ཆེ་ཆུང་མི་ཁྱད་པར་མ་ཡིན་པའི་ཕྱིར་རོ། རྒྱུ་མཚན་ཆེར་དུ་རྒྱུ་མཚན་རོ། ཡང་མ་ཉམས་ལེན་བྱས་པ་ཡིན་ན་སངས་རྒྱས་པའི་དུས་ནས་བར་དོ་ལ་མ་གཏོགས་རང་སྟོང་ཆགས་ཏེ་ཡོད་རེད་ད། གསང་བ་གསར་བྱུང་ཨ་ནི་ལམ་གང་ཚུལ་གཉིས་དགོས། རྒྱུ་མཚན་ངོ་ལམ་ལམ་ཟེར་ཏེ་ལྟ་མིན། ལམ་དེ་ལ་རིགས་པ་ཡོད། ལམ་དེ་ལ་རིགས་པ་ཡོད། ཡོང་ས་གནས་ལུགས་ཐུགས་ཆུང་ལ་གོ་རྒྱུ་མཚན་དེ་དག་རུ་ཐོག་ཡོད། ཚེ་འདི་ལ་བར་དོ་བར་དོ་ཨ་ནི་གང་ཟེར་གནས་ལུགས་ཐུག་པ་ཆེན་པོ་དེའི་སྐོར་ལ་ཕུགས་ཆུང་ཐུབ་ཀྱི་ཡོད། བར་དོ་དེའི་སྐོར་ལ་བྲག་ཐུབ་ཀྱི་ཡོད། ཡིན་ན་ཡོང་ས་འདི་ལ་ཕུགས་ཆུང་ལ་བ་རེད། ཕུགས་ཆུང་རེད། གཞིའི་ངང་ལ་འཁོར་བ་དང་མྱ་ངན་ལས་འདས་པའི་བོན་ཐམས་ཅད་གཞིའི་ངང་ལ་ལྷུན་གྱིས་གྲུབ་པ། དེ་ནི་རྫོགས་བསྡད་པ་ཅིག་རྫོགས་པ་ཆེན་པོ་ཁས་ལེན་དགོས་རེད་བ། འོ། ད་འདི་འཆར་བ་ཡིན་ན་ཉམས་ལེན་པ་རྫོགས་པ་ཆེན་པོ་རྣལ་འབྱོར་པ་ཡི་ཉམས་ལེན་པ་འཆར་བ་ཡིན་ན་དེ་ཅིག་ཅར་དུ་འཆར་གྱི་རེད་པས། ཡང་རིམ་བཞིན་དུ་འཆར་གྱི་རེད། སྒྲོན་མེ་གནད་དུ་བསྟེན་ནས་འཆར་དགོས་རེད་བ། འོད་དང་ཟེར་དང་ཐིག་ལེ་དུ་འཆར་དགོས་རེད་བ། ད་སྣང་བ་མཆེད་པ་དང་སྣང་བ་ཡང་རྒྱས་པ་དང་སྣང་བ་འཕེལ་མང་པོ་ཡོད་རེད་བ། འོ་དེ་འཆར་དུས་ག་འདྲས་འཆར་གྱི་རེད་ཟེར་ན་ད་འདི། དཔེར་ན་ཁྱོད་རང་རྫོགས་ཆེན་རྣལ་འབྱོར་པ་ཞིག་ཡ། ད་འཆར་ན་ག་འདྲ་ཆགས་ཀྱི་རེད། ད་ཅི་ཁ་ཟེར་ན་དེ་རེད་བ། དེ་བ་ཡེ་འགྲོ་བ་ཡེ་གོང་ལ་ཀུན་གྱི་ངོས་འཛིན་ནི་འདི་དེ་ཨ་ནི་དང་པོ་ཀུན་གྱི་ངོས་འཛིན་བྱེད་རོགས། ཀུན་གྱི་ངོས་འཛིན་ཀུན་གྱི་ལ་ཡིན་ནི་མི་འགྲིག་གི་གནས་ཀྱི་རེད་ཟེར། ཨ་ནི་ཙི་ད་ཤ་ཡི་འགྲོ་བ་ཁྱེད་ཚོ་གང་ལ་གནས་རེད་ཟེར་ན་ཙི་ད་ཤ་ཡི་འགྲོ་བ་ནི་ངོས་བཟུང་རོགས། ད་དེ་ང་ཚོ་ལ་ལོ་རྒྱུས་ག་རེ་དགོས་རེད་ཟེར་ན་དེ་མངོན་དུ་གྱུར་དགོས་ཀྱི་རེད་ཟེར་རོགས། མཐར་ཐུག་འབྲས་བུ་དེ་མངོན་དུ་གྱུར་དགོས་དུས་དེ་མངོན་དུ་གྱུར་དུས་ཟེར་བ་ནི་ལམ་གང་ནས་མངོན་དུ་གྱུར་གྱི་རེད་ཟེར་དུས་ཙམ་པ་ནི་དཀར་འཇམ་རྩ་ཡི་སྒྲོན་མའི་ནང་ནས་མར་ལམ་བརྒྱུད་ནས་ཡོང་དགོས་ཀྱི་རེད། ཨ་ནི་ཤར་དུས་སྒོ་ག་བ་ནས་ཤར་གྱི་རེད་ཟེར་ཏེ་ཨ་ནི་ཆོས་ཀྱི་ཆོས་སྒྲོན་ནས་ཤར་གྱི་རེད་ལབ་དང་། མ་རྒྱུད་སུམ་ཅུ་སྤྱི་རྩ་ལ་བརྟེན་པའི་ཟེར་ཐེག་པ་ཆེན་པོའི་གཞུང་བོད་ཅན། ཁྱོད། སློབ་དཔོན་གྱི་རེད་ད་གཞི་བོད་ཅན། སློབ་དཔོན་གྱི་དྲི་མ་དང་བྲལ་བ་ཡིན་པར་ཐལ། ད་རེད་ད། མ་རྒྱུད་སུམ་ཅུ་སྤྱི་རྩ་ལ་བརྟེན་པའི་གཞི་དེ་ལ། རང་བཞིན་གྱི་དྲི་མ་དང་སློབ་དཔོན་གྱི་དྲི་མ་གཉིས་ཀ་བྲལ་ལ་ར། ད་དང་ད། ཨོ་དེ་ཆོག་ད་མཆོད་པ་དེ་རང་རྒྱག་རེ་གནང་དགོས་གོ། ཁྱེད་ལ་སློབ་དཔོན་གྱི་དྲི་མ་ཡོད་པའི་ཕྱིར། ཁྱེད་ལ་སློབ་དཔོན་གྱི་སློབ་དཔོན་གྱི་དྲི་མ་ཁྱེད་ལ་ཡོད། ཁྱེད་ལ་སློབ་དཔོན་གྱི་དྲི་མ་མེད་ཡིན་པ་དང་། འོ་ན་ད་ལྟ་སློབ་དཔོན་གྱི་དྲི་མ་དང་རང་བཞིན་གྱི་དྲི་མ་གཉིས་ཀ་དེ་ཡོད་ཐལ། རང་བཞིན་གྱི་དྲི་མ་དང་སློབ་དཔོན་གྱི་དྲི་མ་གཉིས་ཀ་དེ་ཟེར་གཞི་ལ་ཡོད་ཡིན་པ་ཐལ། གཞི་ལ་གཉིས་ཀ་མེད་ཀྱང་ཟེར་གཉིས་ཀ་གཞི་ལ་ཡོད་ཡིན་པ་ཐལ། འོ་ན་དེ་ལྟར་རེད་ཟེར་སློབ་དཔོན་གྱི་དྲི་མ་ལ་མ་ཞེན་པའི་གཞི་དེ་བོད་ཅན། ཡ་ཁྱོད་དེ་བླ་མེད་རྫོགས་པ་ཆེན་པོའི་ལྟ་བ་ཡིན་པ་ཐལ། ཨོ་ཡ། ལྟ་བ་ཡིན་པ་ཐལ། ཨོ་བླ་མེད་རྫོགས་པ་ཆེན་པོ། ཨོ་ཡ། གཉིས་ཀའི་རྒྱུ་ཐོབ་པ་ཡིན་པའི་ཕྱིར། ཀ་དག་ཡིན་ལྷུན་གྲུབ་མ་ཡིན་རེད། ཨོ་ལྷུན་གྲུབ་མ་ཡིན་ཏེ། ལྷུན་གྲུབ་མ་ཡིན་ཏེ། ཨོ་ཡ། ག་ཚོད་ལྷུན་གྲུབ་མ་ཡིན་ཏེ། མ་འཇིག་གི་ས་མཚམས། ད་ཡོད་ཐལ། ད་ང་ཡ་རེད། མ་འཇིག་ས་མཚམས། ཨོ་ཡ། སྔོན་འགྲོ་སང་ཐར་བ་མང་བ། མ་འཇིག་ས་མཚམས། ཉམས་ལེན་གྱི་འགོ་བཙུགས་པ་ཉམས་ལེན་ཞིག་གི་ས་མཚམས་ཡ་རེད། ད་ཨོ་ཡ་ད་ཉན་ཉན། ཐུགས་མ་ངེས་ཀྱང་མེ་ལོང་རྟོགས་པ་བཅག་པ་ཡོད་པ་དང་འདྲ་ཞེས། འདོད། བདེ་ཆེན་རྒྱལ་པོ་ཀུན་བཟང་རྒྱལ་བ་ནི་མི་འགྱུར། ཐུགས་དམ་དང་པོ་ཐར་པ་དང་། ཨ་ནི་ཐུགས་དམ་བར་མ་ཐར་པ་དང་ཐུགས་དམ་ཐེངས་གཏན་ཐར་པ་གསུངས་ཡོད་པའི་ཕྱིར། ཡོད་པ་ཡིན་དུས་མ་ཐེངས་དང་པོ་ཐུགས་དམ་དང་པོ་ཐར་པ་དེ་ལ་ཁྱོད་ཀྱི་སེམས་ཁོག་ཏུ་མ་ཡིན་པ་ཡིན་ན་དང་པོ་དཔེར་ན་འདི་འདྲ་ར། སྒོམ་མཁན་གྱི་ལག་པ་དེ་འདྲ་དེ་ལ་སྒོ་ང་ཟིན་མཁན་ལག་པ་འདྲ་དེ་ལ་བཏང་། འདྲ་སྟེ། དང་པོ་ཟིན་པ་མྱོང་། བར་དུ་ཆ་རྣམས་ཐ་མའི་ལག་པ་འོག་ཏུ་གྱུར་པ་ཡིན་གསུངས། རེད་མ་རེད། ཨ་ནི་གནས་པ་དོན་ལ་ཟེར་བ་ན་སྒོམ་དང་པོ་གནས་པ་མྱོང་། བར་དུ་ཆ་རྣམས་ཐ་མའི་ཏིང་འཛིན་ངོ་བོ་གྱུར་པའོ་གསུངས་པ་ཕྱིར། སྒོམ་དང་པོ་གནས་པ་མྱོང་མ་ཕྱིར། ཁྱོད་ལྟ་བ་དེ་ན་སྒོམ་དང་པོ་གནས་པ་མྱོང་སྒོམ་སྒོམ་གནས་ནི་རེད། སེམས་ངོ་ཆོས་སྒོམ་གནས་ནི་རེད་མ་རེད། དེ་གནས་པ་ཡོངས་སུ་གོ་མེད་རེད་ཞེས། དཔེར་ན་འདི་ཁྱོད་རང་མི་བདེ་བ་ལ་སོགས་པ་དང་པོ་ཡོད་པ་དེ་ན། བདེན་པ་དང་དམིགས་རྣམ་གཉིས་ཀ་ལྷུན་གྱིས་གྲུབ། དེ་གཉིས་ཀ་ལྟར་ཞེན་བདེན་ཞེ་ན། དེ་ཡང་ལྟར་ན་དེ་མ་ཡིན་ཏེ། དེ་ཁོ་ན་ལྟར་བདེན་པ་ཡང་མ་ཡིན་ཏེ་ཁོ་ན་རེད་ད། དེ་ཁོ་ན་ལྟར་བདེན་པ་ཡང་མ་ཡིན་ཏེ། གཉིས་མེད་ལྷུན་གྱིས་གྲུབ་གསུངས་པ་ཡིན་པའི་ཕྱིར། དཔེ་དེ་དང་བསྐྱེད་རིམ་གྱི་ཉམས་ལེན་གྱིས། འོ་དེའི་སྔོན་དུ་ད་ནི་གྲུབ་བསྡད་པ་ཞིག་ཡོད་རེད་བ། འོ་དེ་གཞི་ལྷུན་གྲུབ་མ་ཡིན་པར་ཐལ། འདི་སྐབས་བསྟན་པའི་གཞི་ལྷུན་གྲུབ་ཅེས་པ་ནི་གཞི་ལྷུན་གྲུབ་གྲུབ་མཐའ་གཅིག་ཆོད་ཅེས་པའི་སྐབས་འདིར་གཅིག་ཆོད་ཡིན་དགོས་པ་གང་ཞིག་ཁྱོད་གཅིག་ཆོད་མ་ཕྱིར། ཨ་ནི་གཞི་ལྷུན་གྲུབ་གྲུབ་མཐའ་གཅིག་ཆོད་ཅེས་པའི་སྐབས་འདིར་མི་གི་གཅིག་ཆོད་ཡིན་མི་དགོས་ཏེ། ཨོ་ཡེ། མར་མར་མར་སྐྱོ་མྱོང་ཨ། འདིའི་སྐབས་བསྟན་པའི་གི། ཨེ་ན་ད་ན་འདི་གསང་སྔགས་ཀྱི་བསྐྱེད་རིམ་ལ་སོགས་ཡོད་རེད་བ། གསང་སྔགས་ཀྱི་བསྐྱེད་རིམ་ལ་སོགས་ཨེ་ན་ཁྱོད་མྱོང་ཨ། གསང་སྔགས་ལྷུན་གྲུབ་བུམ་དབང་གིས་ཁྱོད་ཀྱི་དོན་གྱིས། ཨོ། མ་གསང་སྔགས་ལྷུན་གྲུབ་བུམ་དབང་གིས་དོན་བྱེད་ནུས་པ་དེ་ཁྱོད་ཉམས་ལེན་བརྟེན་ནས་རྟོགས་པ་ལ་སོགས་སྐྱེ་རྒྱུ་ཡོད་པ་དང་། ཨེ་ན་དོན་བྱེད་མི་ནུས་ཞེས་པ་དེ་ཁྱོད་ཉམས་ལེན་བརྟེན་ནས་རྟོགས་པ་ལ་སོགས་སྐྱེ་རྒྱུ་མེད་པར་བཞག་གོ། མ་ཡིན་ཐལ། འོ་ཡ། གསང་སྔགས་ལྷུན་གྲུབ་ཀྱི་དོན་བྱེད་ནུས་པ་དང་དོན་བྱེད་མི་ནུས་པ་གཉིས་ཡོད་པ་གང་ཡིན། ཁྱོད་རང་ངོ་མ་ཚོ་བྱས་པ་ཡིན་ན། གསང་སྔགས་ལྷུན་གྲུབ་ཀྱི་དོན་བྱེད་ནུས་པའི་སྐྱོན་དང་དོན་བྱེད་མི་ནུས་པའི་སྐྱོན་གཉིས་མེད། རྟགས་མ་གྲུབ། རྟགས་གྲུབ་པ་དང་དང་པོ་གྲུབ་པ་གང་ཡིན་གཉིས་པ། ནུས་པའི་སྐྱོན་མེད་རྟགས་མ་གྲུབ། གཞི་ལྷུན་གྲུབ་ཡིན་ན་དོན་བྱེད་མི་ནུས་ཀྱི་ཡིན་པ་གང་ཞིག་གཞི་ལྷུན་གྲུབ་ཡིན་ན་དོན་བྱེད་ནུས་ཀྱི། ཨོ་ཡ། རྟགས་གྲུབ་པ་དང་དང་པོ་གྲུབ་པ་གང་ཞིག་གཉིས་པ། གཞི་ལྷུན་གྲུབ་ཡིན་ན་དོན་བྱེད་ནུས་པ་ཡོད་རྟགས་མ་གྲུབ། ཡོད་པར་ཐལ། དཔེར་ན་ཁྱོད་རང་ངོ་ལ། ཨོ་ཡ། ཨོ་དོན་དེ་དོན་བྱེད་ནུས་པ་དེ་མེད་ཅིང་། གཞི་ལྷུན་གྲུབ་ཡིན་པ་གང་ཞིག་ཨོ་གཞི་ལྷུན་གྲུབ། ཨོ་གསང་སྔགས་ལྷུན་གྲུབ་ཡིན་པའི་ཕྱིར། གསང་སྔགས་ལྷུན་གྲུབ་ཡིན་ན་གཞི་ལྷུན་གྲུབ་ཡིན་པས་ཁྱབ་ལབ་རྒྱུ། མ་མ། གསང་སྔགས་ལྷུན་གྲུབ་ཡིན་ན་གཞི་ལྷུན་གྲུབ་ཡིན་པས་ཁྱབ་ལབ་རྒྱུ། ཨོ་ཅི། གཞི་ལྷུན་གྲུབ། གཞི་ལྷུན་གྲུབ་ཡིན་པ་དེ་རེད་པས། ཡིན་པའི་ཕྱིར། གཞི་ལྷུན་གྲུབ། ཨོ། གཞི་ངོ་དེ་འགྲོ་ཡིན། ག་རེ། གཞི་ངོ་དེ། གཞི་ངོ་ལ་མི་འདུག་གཞི་ལྷུན་གྲུབ་ཡིན་པའི་ཕྱིར། གཞི་ལྷུན་གྲུབ་ན་གཞི་ངོ་ན་ལྷུན་གྲུབ་ལ་དེ་སྐད་ཆ་ག་རེ་ཕར་བརྗོད་མ་འདུག་མ་ཤོར་ཐལ། མ་ཤོར་ར་གསུངས་པའི་ཕྱིར་ད་དེ་དང་། ཨོ་དེ་གསུངས་འདུག་འཕྲོས་ཡོད་མ་རེད། ཤེས་སུ་ཡོད་ཕྱིར། དེ་ཤེས་སུ་ཡོད་ག་རེ། རྡོག་རྡོག་ཅིག་ཡོད་ན་དེ་ཤེས་སུ་ཡོད་འགྲོ་ཚར་ར། ད་ལ་ན་ཅིག་ཡོད་དེ་ཤེས་སུ་འགྲོ་ཚར་ར། ག་སེ་ག་སེ་ཡ། དེ་ཤེས་ཀྱི་ཡོད། ཝེ་ཝེ། དེ་ཤེས་སུ་མེད་ན་ཟེར་ར། དེ་ཤེས་སུ་མེད་ཀྱང་ཧི་ཉན་ཡོད་ལ་ར། དེ་ཤེས་སུ་ཡོད་ན་ཟེར་ར། དེ་ཤེས་སུ་མེད་ན་གང་ཡང་བརྗོད་དུ་མེད་པ་ཅིག་དགོས་རེད་བ། དེ་ཤེས་སུ་མེད་ཞེས་པ་དེ་ག་རེ་གང་ཡང་བརྗོད་དུ་མེད་པ་དེ་ལ་ས་ཀ། མ་མ་མ་མ། དེ་ཤེས་སུ་མེད་ཞེས་པ་དེ་ག་རེ་ཅི་ཡང་མེད་པ་གང་ཡང་བརྗོད་དུ་མེད་པ་ལ་ར། དེ་ཤེས་སུ་མེད་ཞེས་པའི་དོན་ག་རེ། ཐེག་པ་ཆེན་པོའི་ལྟ་བ་ངོས་བཟུང་མེད་པ་འདི་ཤེས། ཨོ། ངོ་སོ་མེད་ལ་དེ་ནི་ད་དམ་བཅའ་དེ་ཞིག་ར། ངོ་སོ་མེད་ལ་རྩོད་པ་རྒྱག་གི་མེད་ཅིག་ངོ་སོ་མེད་ངོ་སོ་བཞག་གི་མེད་རྩོད་པ་རྒྱག་གི་མེད་ཅིག་རྩོད་པ་རྒྱག་གི་མེད་ཅིག་རྩོད་པ་རྒྱག་གི་མེད་ཅིག་ཁ་གྲག་གི་མེད། ཨོ་དེ་ཁ་གྲག་གི་མེད། རྫོགས་པ་ཆེན་པོའི་ལྟ་བ་ལ་ལོག་སྒྲུབ་བྱེད་ཀྱི་མེད། ག་སེ། རྩོད་པ་རྒྱག་ཁ་མི་ཡོང་བར། སོང་མེད་ཟེར་ར། རང་ལུགས་སུ་སོང་མེད་ཟེར། ག་ཚད་གཞི་དེ་ཉིད་ར། ལྷན་སྐྱེས་མཐོང་བ་དེ་ལ་རིག་པ་ཟེར། ཞིག་ ཀློང་ན་ཟེར་ར། སྐུ་གསུམ་ཁྲོ་གཉེར་བཞུགས་ལབ་དོ། དེ་ཡང་གནས་པ་དེ་སྟོན་རོགས། གནས་པ་དེ་སྟོན་རོགས་དེ་ག་རེ། གསུམ་པ་རང་བྱུང་རིག་པའི་རྒྱལ་པོ་དེ་ཉིད་ཟེར་ར། གསུམ་པ་རང་བྱུང་རིག་པའི་རྒྱལ་པོ་དེ་ཉིད། ལགས་སོ། གསུང་གི་སངས་རྒྱས། ཡེ་ཤེས་ཀྱི་གནས་ལུགས་དེ་ཅི་ལྟར་ཡིན་ལབ་དུས་ད་ཅི་ལྟར་ཡིན་འདི་ད་ལྟ་ངས་བཞག་སོང་། ང་ས་ཐུག་པའི་མ་ལབ་པའི་བྱིན་པོ་གི་དབང་།